ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་9་དང་། ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་2་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཆེན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཐུབ་བསྒྲུབས་ཡོད་པར་ཇོ་བོ་ཝ་ཏི་བཟང་པོ་ཡང་ཐུགས་དགྱེས་ཚོར་བྱུང་ཡོད་ཚོད་འདུག་ཅེས་བཀའ་སྩལ་བ་དང་སྦྲགས། ད་དུང་ལོ་ངོ་བཅུ་ཕྲག་གཉིས་ལྷག་ཐུགས་ཁུར་གང་ཐུབ་བཞེས་རྒྱུའི་ཐུགས་འདུན་བརྟན་པོ་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཨ་ནི་སྐབས་སུ་བབ་པ་ཝ་ཏི་བཟང་པོའི་ཨ་ནི་དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ངས་ཨ་ད་བར་དུ་བསྒྲུབས་པ་ཡིན། སླད་ཀྱང་ལོ་བཅུ་ཕྲག་གཉིས་གསུམ་འདི་འདྲའི་རིང་ལ་ཡང་ངས་དེ་ཝ་ཏི་བཟང་པོའི་དགོངས་པ་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། བྱས་ཙང་ཀ་ཝ་ཏི་བཟང་པོ་ཨ་ནི་བོད་ཀྱི་གསུང་བྱོན་ཡག་དང་གོམ་པ་སྤོ་ཡག་ཡོད་མ་རེད། ཨ་ནི་ད་དེ་ཝ་ཏི་བཟང་པོའི་བྱིན་རླབས་དེ་བོད་ང་ལ་ཡག་བོད་ཀྱི་དེ་བྱིན་རླབས་གནང་བྱས། ད་ཝ་ཏི་བཟང་པོའི་ཨ་ནི་སྐུ་གསུང་ཐུགས་ཀྱི་སྐུ་ཚབ་དེ་ངས་བྱེད་ཀྱི་ཡོད་རེད། འདུག་སེ་བྱས་ནས་ཅིག་ཨ་ད་བར་དུ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། མ་འོངས་པ་ལ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རེ་ག་རེ་ཡོད་པ་ནང་བཞིན་ཅིག་གིས་ངས་སྒྲུབ་བསམ་པ་ཅིག་གིས་ངས་བློ་ཐག་བཅད་བསྡད་ཀྱི་ཡོད། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཞེས་པའི་གསོལ་འདེབས་གསུང་འདོན་སྐབས། གང་ཉིད་མཆོག་ལ་སྤྱན་ཆབ་འཁོར་ཡོད་པ་བཀའ་སྩལ་སོང་བ་དང་སྦྲགས། རིམ་པས་བོད་ཀྱི་བདེན་པའི་མཐའ་གསལ་ངེས་ཡིན་པའི་བཀའ་སློབ་ཕེབས་ཡོད། ཝ་ཏི་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་ཞིག་འདུག་བྱས་ཙང་ཀ་ང་རང་དེ་གི་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཆུ་འཁོར་སོང་། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་ཁ་གཡར་ཏེ་དམ་དྲག་བཀག་སྡོམ་བྱེད་བཞིན་པ་དེར་བོད་མི་ཚོས་ངོ་རྒོལ་བྱས་པར་དམིགས་བསལ་གྱིས་དམ་དྲག་དང་འཇུ་བཟུང་བཀག་ཉར་བྱས་ཏེ་རྒྱ་རིགས་དང་བོད་རིགས་བར་ལ་དབྱེ་འབྱེད་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཉེ་ལམ་སྤྱི་ཟླ་10་པའི་ཚེས་26་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ལྕང་རོང་སྡེ་ཁུལ་སོགས་སུ་རྒྱ་རིགས་ལས་གཉེར་བ་གཙོ་བོར་བྱས་པའི་རྒྱ་རིགས་དང་བོད་རིགས་མང་པོས་རྒྱ་ནག་གཞུང་གིས་སྒོ་རྒྱ་བཀག་སྡོམ་རྒྱུན་རིང་དྲགས་པར་ངོ་རྒོལ་བྱས་རྗེས་མི་200་ལྷག་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་བཀག་ཉར་འོག་ལ་ཚུད་ཡོད་པའི་རྒྱ་རིགས་ཚོ་ལ་ཁང་གླ་དང་རོགས་དངུལ་གང་ཡང་སྤྲོད་ཀྱི་མིན་ཞེས་བརྗོད་དེ་ཉིན་གཅིག་ནང་ཚུད་གློད་གྲོལ་བཏང་འདུག་འོན་ཀྱང་འཇུ་བཟུང་བྱས་པའི་བོད་མི་47་ཡོད་པ་དེ་དག་ཉིན་གྲངས་14་རིང་བཀག་སྐྱིལ་བྱས་པ་མ་ཟད། ཉིན་རེར་ཟ་མ་ཐེངས་གཅིག་ཙམ་ལས་མ་སྤྲད་པའི་ཁར་དྲི་རྩད་འདྲ་མིན་བྱས་ཡོད་པ་རེད་འདུག་འདི་ལོའི་སྤྱི་ཟླ་10་པའི་ཚེས་ཤར་ཙམ་ལ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་2་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རང་ལོ་39་ཙམ་ཡིན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ནི་རྔ་བ་རྫོང་ལྕགས་སྒོ་ཕྱུགས་ལས་སྒར་མ་ནས་ཡིན་པ་དང་། ཆུང་དུས་ནས་ཀིརྟི་དགོན་པར་ཆོས་ཞུགས་གནང་འདུག་ཅིང་། འདི་ལོའི་དབྱར་ཁར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོང་དགོན་པ་ནས་འཛིན་བཟུང་བཙན་ཁྲིད་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཙམ་ལས། ད་ཆ་བཙོན་ཁང་གང་དུ་བཅུག་ཡོད་མེད་སོགས་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་མེད་པ་རེད་འདུག་གནས་ཚུལ་བྱུང་ཁུངས་ལ་གཞིགས་ན། དེ་སྔ་ཕྱི་ལོ་2011་ལོར་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་ཟླ་བ་མང་པོའི་རིང་སྤེལ་བ་དེར། དགེ་འདུན་པ་ཁོང་གིས་དང་ལེན་མ་བྱས་པའི་རྐྱེན་གྱིས་ཉི་མ་མང་པོར་བཀག་ཉར་བྱས་འདུག་ལ། ཁོང་གི་གཅུང་པོ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ཀྱང་དེ་སྔ་བཙོན་འཇུག་བྱས་མྱོང་ཡོད་པ་རེད་འདུག་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཟིམ་ཆུང་མཇལ་ཁའི་སྐབས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་གི་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་དུ་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡའི་མངའ་སྡེའི་འཚམས་གཟིགས་སོགས་ཀྱི་སྐོར་ལ་ལྷག་སྙན་ཞུས་ཡོད་པ་གསུངས་སོང་། མེད་ན་རྩ་བའི་ཆ་ནས་དེ་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད། ཨ་ནི་ན་ནིང་སྤྱི་ཟླ་5་པའི་ཏ་རིག་27་ལ་དམ་བཅའ་ཕུལ་བ་ནས་བྱས་བྱས། ཨ་ནི་སྐབས་དུས་སོ་སོ་ལ་ཡ་ཕྱོགས་བསྐྱོད་བྱས་པའི་རྗེས་སུ། ཨ་ནི་ས་གནས་ལ་སྐོར་སྐྱོད་བྱས་པ་དང་དེའི་མཇུག་འབྲས་དང་གནས་སྟངས་ག་འདྲ་ཡིན་མིན་དེ་གའི་ཆ་ཚང་ཅིག་ཨ་ནི་དྲ་རྒྱའི་བརྒྱུད་ནས་ཡང་མཇལ་ཁ་ཞུས་བྱས་ཡང་སྙན་སེང་ཞུ་ཡ་ཡོང་གི་ཡོད་རེད། བར་ལམ་ཅིག་ནས་སྙན་སེང་ཞུ་དགོས་ཡ་ཆ་ཚང་ཅིག་ཡིག་ཐོག་རང་ནས་ཡར་ཕུལ་བྱས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆ་ཚང་ཅིག་གཟིགས་ཞིབ་གནང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་ཡིག་ཐོག་ནས་སྙན་སེང་ཞུས་པ་དང་ཡང་མཉམ་དུ་ཡང་ངག་ཐོག་ནས་སྙན་སེང་ཞུ་དགོས་ཡ་དང་། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ག་རེ་ཕེབས་ཀྱི་འདུག་དེ་ཚོ་གཞི་བཞག་བྱས་ནས་ཡང་ང་ཚོ་མ་འོངས་པ་ལས་དོན་བྱེད་ཕྱོགས་ནས་ཡང་བསམ་བློ་བཏང་ཡ་དང་། དེའི་ཁྱད་པར་དེ་ཡོང་གི་ཡོད་དུས་ཙམ་པ། ཨ་ནི་ད་ལོ་འདྲ་བོ་ཆ་བཞག་གི་ཡིན་ན། སྤྱི་ཟླ་5་པའི་ནང་ལ་ཡང་དམིགས་བསལ་སྐུ་ཚབ་ཕེབས་པའི་སྐབས་རེད། དེའི་སྔ་རྗེས་ལ་ཡང་སྐུ་མདུན་མཇལ་ཁ་ཞུ་ཡ་དང་སྙན་སེང་ཞུ་ཡ་གོ་སྐབས་ཆ་ཚང་བྱུང་ཡོད་རེད། ངག་ཐོག་ནས། ད་འདིའི་རྗེས་ལ་ད་ང་ཚོའི་ལས་ཀ་འཕྲལ་ལ་མང་པོ་ཞིག་བྱས། ཨ་ནི་སྤྱི་ཟླ་ད་5་པ་6་པ་7་པ་དེ་བ་ལ་ཡང་སྐོར་སྐྱོད་མང་པོ་ཅིག་བྱས། ཨ་ནི་དེ་ནས་སྤྱི་ཟླ་8་པའི་ནང་ལ་ཡང་ལས་ཁུངས་ལས་ཀ་མང་པོ་ཅིག་བྱེད་ཀྱི་བསྡད་པ་རེད། དེ་ལ་ཡང་ད་ལོ་གཙོ་བོ་དེ་མ་འོངས་པ་ལོ་བཞི་གི་འཆར་གཞི་བཟོ་ཡ་དང་། དེ་ཚོ་བྱས། ཨ་ནི་དེ་ནས་སྤྱི་ཟླ་8་པའི་ནང་ལ་ཡང་ཅེཀ་རི་པབ་ལིག་བཅར་བ་དང་། སྤྱི་ཟླ་9་པའི་ནང་ལ་ད་གྲོས་ཚོགས་ཚོགས། གྲོས་ཚོགས་ཚར་བའི་རྗེས་ལ་ཨ་ནི་ཇ་པན་ལ་བཅར་བ་དང་། ཨ་ནི་ཡོ་རོབ་ལ་བཅར་བ། ཨ་ནི་དེ་གའི་ཆ་ཚང་ཞིག་གནད་དོན་ག་རེ་ག་རེ་བྱུང་ཡོད་མེད། ཨ་རིའི་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་པའི་དོན་དག་ལ་ཡང་ལྟ་སྟངས་ག་འདྲས་ལྟ་གི་འདུག་ཡོ་རོབ་ནང་ལ་འགྱུར་བ་ག་འདྲས་ཤིག་འགྲོ་གི་འདུག་ད་ག་ནང་བཞིན་ད་ཇ་པན་དང་དེ་ཚོ་ནང་ལ་ཡང་འབྲེལ་བ་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་དང་། ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་ག་འདྲས་ཡོད་མེད་དེ་ཚོ་ཆ་ཚང་ཞིག་སྙན་སེང་ཞུས་བྱས་ཨ་ནི་མཉེས་པོ་ཞེ་དྲག་གནང་གི་འདུག་དེའི་ནང་ནས་བོད་ནང་ལོགས་གནས་ཚུལ་རེད། ཨ་ནི་ལྷག་པར་དུ་ཉེ་བའི་ཆར་ལ་ཡང་རྒྱ་ནག་ནང་དོན་རྐྱེན་ཅིག་ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མི་མང་གིས་ཞི་རྒོལ་བྱེད་ཡ་དང་། དེ་དང་མཚུངས་པའི་གི་ཡང་ཅིག་རང་དབང་མང་གཙོ་དང་དེ་འདྲའི་གི་ཐོག་ལ་ཡང་ཞི་འབོད་བྱེད་མཁན་གྱི་གནས་ཚུལ་དང་། ཨ་ནི་ཅིག་བཙན་བྱོལ་ནང་ལ་ཡང་ལྷག་པར་དུ་ད་ང་རང་ཚོ་གཞིས་ཆགས་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། སློབ་གྲྭ་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དགོན་པ་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དེ་གའི་ཆ་ཚང་ཅིག་ཡང་སྙན་སེང་ཞུས་ནས། ད་བཀའ་ཤག་གིས་ད་ལྟའི་རིང་ལ་ཡང་ཅིག་བསམ་བློ་ག་རེ་བཏང་པ་ཡིན་ནའི་ང་རང་ཚོ་དུས་ཡུན་འདི་གཅིག་པུ་རེད་མ་ཡིན་པ་བྱས་བྱས་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་ཡ་དེ་ཚོ་ལ་ཡང་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་ནས། ཨ་ནི་སྐུ་མདུན་གྱིས་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་རྩ་བའི་ཆ་ནས་ང་ཚོ་ཕར་ཚུར་སྐོར་སྐྱོད་ཕྱིན་པའི་སྐབས་ལ་པར་རིས་དང་དེ་ཚོའི་ཐོག་ནས་ཡང་སྐུ་སྒེར་དྲུང་ཆེ་རྣམ་པ་ཚོས་ཕྱོགས་སྒྲིག་བྱས་བྱས་ཡང་ཕུལ་ཡ་དེ་འདྲའི་སྙན་སེང་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་པའི་ཐོག་ནས་སྐུ་མདུན་གྱི་དགོངས་གཞི་གཞིར་བཟུང་བྱས་ནས་ཨ་ནི་ལམ་སྟོན་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་ལས་ཀ་བྱས་ཡ་དེ་ཡིན་དུས་ཙམ་པ་དེ་དུས་ནས་དུས་སུ་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། བདུན་ཕྲག་འདིའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་རིང་རྒྱལ་ས་ལྡི་ལིར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བ་མ་ཟད། མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་ཆེན་འདིའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་གཙོ་འཛིན་སྐུ་ཞབས་ཨ་ནན་ཀུ་མར་ལགས། བྷ་རད་ཏི་བད་སེ་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས། བོད་དོན་རྒྱབ་སྐྱོར་བ་དང་རྩོམ་པ་པོ་ལྕམ་སྐུ་ནིར་ཇ་མ་དབ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་མོ་ཟུར་པ་སྐུ་ཞབས་ཀུལ་དིབ་ཅན་ཨག་ནི་ཧོ་ཏྲི་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་འཁྱིལ་མེད་ལགས་སོགས་ཕེབས་ཞུགས་གནང་འདུག་གཞན་ཡང་ཚོགས་ཆེན་ཐོག་ལ་རྒྱ་གར་གྱི་མངའ་སྡེ་འདྲ་མིན་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་200་ལྷག་ལྷན་འཛོམས་གནང་ཡོད་པ་དང་། ཚོགས་འདུའི་མཇུག་བསྡོམས་ཐོག་ལ་བོད་མིའི་སྒྲིག་འཛུགས་འདི་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་ངོ་ཚབ་ཏུ་ངོས་འཛིན་གནང་དགོས་པའི་རྒྱ་གར་གཞུང་ལ་དགོས་འདུན་བཏོན་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དགོས་པ། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་སོགས་ཀྱི་བསྒྲགས་གཏམ་སྤེལ་ཡོད་པ་རེད། Tulkus, express our intimate gratitude to His Holiness Dalai Lama for his lifelong commitments on ahimsa, karuna, ecology, and the revival of ancient Indian knowledge. Recognize the Central Tibetan Administration in the legitimate representative of the Tibetans within and outside Tibet. ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་ལ་ཞུ་ཡིག་ཅིག་ཕུལ་ཏེ། རྒྱ་ནག་གཞུང་ནས་བོད་ནང་བྱིས་པ་80%་ཙམ་སོ་སོའི་ནང་མི་དང་ཁ་བྲལ་དུ་བཏང་སྟེ། བཙན་ཤེད་ཀྱིས་རྒྱ་དམར་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་སྡོད་དུ་བཅུག་གི་ཡོད་པ་དེར་འཕྲལ་དུ་རྟོག་ཞིབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མག་ཀི་རི་ལི་མཆོག་དང་། ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏྲག་མཆོག་ལ་ཞུ་ཡིག་ཅིག་ཕུལ་ཏེ། བོད་དོན་ལས་འགུལ་བསྟི་གནས་ཁང་གི་2021་ལོའི་སྙན་ཐོའི་ནང་གསལ། རྒྱ་ནག་གཞུང་ནས་བོད་ནང་རང་ལོ་6་ནས་18་བར་གྱི་བྱིས་པ་80%་ཙམ་སོ་སོའི་ནང་མི་དང་ཁ་བྲལ་དུ་བཏང་སྟེ། བཙན་ཤེད་ཀྱིས་རྒྱ་དམར་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་སྡོད་དུ་བཅུག་ཡོད་པའི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ངན་པ་ལག་བསྟར་བྱེད་བཞིན་པ་དེར་འཕྲལ་དུ་རྟོག་ཞིབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་བཞིའི་ནང་བོད་དོན་ཞུ་སྐུལ་གྱི་ལས་དོན་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཐེངས་འདིར་ཡུ་རོབ་རྒྱལ་ཁབ་བཞིའི་ནང་ནས་འཚམས་གཟིགས་གནང་ཡུལ་མཐའ་མ་ཧོ་ལན་དུ་ཕེབས་ཏེ། རྒྱལ་ས་ཨེམ་སི་ཊར་ཌམ་ནང་ཉིན་གྲངས་གསུམ་རིང་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་དང་། སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་དང་ལྷན་དུ་མ་འོངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཐད་ཚོགས་འདུ་འཚོགས་པ་དང་། ལྷག་པར་དུ་ཧོ་ལན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་། ད་ག་ནང་བཞིན་རྒྱ་ནག་སྡེ་ཚན་བཅས་སོ་སོའི་ལས་བྱེད་རྒན་གྲས་རེར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ཕྱོགས་མཚུངས་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་བོད་ཀྱི་གནད་དོན་འདི་བཞིན་ཡུ་རོབ་དང་ཧོ་ལན་རྒྱལ་ཁབ་ལ་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། གཞན་ཡང་ཧོ་ལན་གནས་སྡོད་བོད་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས་དང་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་ཡང་གནང་འདུག། སྤྱིར་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སྤྱི་ཟླ་11་པའི་ཚེས་13་ནས་སྤྱི་ཟླ་12་པའི་ཚེས་1་བར་ཡུ་རོབ་རྒྱལ་ཁབ་བཞི་སྟེ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལི་ཐུ་ཝེ་ནི་ཡ། སུའི་ཌེན། ནེ་ཐར་ལན་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ། བོད་དོན་རྒྱབ་སྐྱོར་ཚོགས་པ་སོགས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཀྱི་ཞུ་སྐུལ་གནང་ཡོད་པ་རེད། ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་ཡུ་རོབ་རྒྱལ་ཁབ་གསུམ་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་ལེགས་པར་མཇུག་སྒྲིལ་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་གྲུབ་པའི་རྗེས་ལ། སྤྱི་ཟླ་11་པའི་ཚེས་23་དང་ཚེས་24་ཉིན་གྲངས་གཉིས་རིང་ལ་ཐི་ཝི་ཡ་ནང་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་ལ་ཐི་ཝི་ཡ་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བ་མ་ཟད། ལ་ཐི་ཝི་ཡ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ལ་ཐི་ཝི་ཡ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཞོན་བཅས་དང་མཇལ་འཕྲད་ཀྱིས་འཆར་ལོའི་ནང་ལ་ཐི་ཝི་ཡ་དང་ལི་ཐུ་ཝེ་ནི་ཡ། ཨེས་ཏོ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་སར་ཕེབས་འཆར་ཡོད་པའི་སྐོར་ལ་གོ་བསྡུར་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཧྥ་སི་བསོད་ནམས་ཚེ་རིང་ལགས་ཀྱིས་ལ་ཐི་ཝི་ཡའི་རྒྱལ་སར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་དང་ལ་ཐི་ཝི་ཡའི་གསར་འགྱུར་ལས་ཁང་ཆེ་ཤོས་ཊི་ཝི་ནེཊ་དང་ཌལ་ཕི་གཉིས་ཀྱི་བཅར་འདྲིར་དང་ལེན་ཡང་གནང་འདུག། ཕྱོགས་མཚུངས་ཨེས་ཏོ་ནི་ཡ་ཁུལ་དུ་ཡུལ་དེའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨོམ་རཱས་རེན་ས་ལུག་མཆོག་དང་མཇལ་འཕྲད་ཡང་གནང་འདུག། དེ་བཞིན་གྲོས་ཚོགས་འཐུས་མིའི་ལས་ཟུར་ཁག་ཅིག་དང་སྲིད་དོན་མི་སྣ། ལོ་རྒྱུས་སྨྲ་བ། གསར་འགོད་པ། བོད་དོན་རྒྱབ་སྐྱོར་བ་སོགས་དང་ཡང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།